ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་ཡི་ཁ་ཁྲི་ཆེད་ལས་སློབ་རྩིས་དྲ་ཚིགས་དེ་བེད་སྤྱོད་བཏང་ནས་ཡིག་སྒྱུར་བྱེད་པའི་སྐབས་སུ། ཨ་ནི་དྲ་ཚིགས་དེ་གི་ཁྱད་ཆོས་ལྟར་དུ་བསྒྱུར་བྱ་གི་ཡིག་ཆ་དེ་ཚིག་གྲུབ་ཐུང་ཐུང་དང་བརྗོད་པ་ཐུང་ཐུང་ལ་གཏུབ་དགོས་ཀྱི་ཡོད་རེད། དེ་ད་བར་ལ་ང་ཚོ་གི་ཝོར་ཌི་ཟེར་བ་གི་དེ་ཐ་འདི་མཉེན་ཆས་དེ་བེད་སྤྱོད་བཏང་ནས་གཏུབ་དགོས་ཀྱི་ཡོད་རེད། ཨ་ནི་དང་པོ། ཨ་ནི་ཝོར་ཌི་དེ་གང་འདུག་འདི་ན་འདུག་ཨ། འོ་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། འོ་དེ་རེད། ཝོར་ཌི་ཡིག་ཆ་དེ་སྒོ་ཕྱེ་སོང་ཨ། དེ་སྒོ་ཕྱེ་དུས་ན་ད་ང་ཚོ་གི་སོ་སོ་གི་བསྒྱུར་བྱ་གི་ཡིག་ཆ་དེ་འདིའི་ནང་ལ་ལེན་དགོས་ཀྱི་ཡོད་རེད། ད་ངས་དེ། ཨ་ནི་ཡིག་ཆ་དེ་ལེན་དེ་ཧ་ལས་པའི་ཐོང་ཡིག་འབྲུ་ཆུང་ཆུང་རེད་འདུག་འོ་དེ་ཡིག་འབྲུ་ཆེན་པོ་བཟོ་བ་ལ་འདི་འདེམས། དེ་ནས་ད་འདིའི་ནང་ནས་སོ་སོ་གི་ག་ཚོད་ཆེ་དགོས་ཀྱི་ཡོད་ན་དེ་ང་ཚོ་16་བཞག་འོ་དེར་ད་འདི་ཡིག་ཆ་ཚང་མ་དེ་འདི་ཆིག་ཤད་ཆུང་ཆུང་གི་མཚམས་ནས་གཏུབ་དགོས་ཀྱི་ཡོད་རེད། ཡིན་ན་ད་འདི་གཅིག་ག་གཏུབ་མི་འདུག་ཨ། འོ་དེ་གི་གཏུབ་སྟངས་ཀྱི་སྐོར་དེ་ང་ཚོ་གི་བརྙན་རྗེས་མ་དེ་ལ་གཟིགས་རོགས་གྱིས།